ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་དུས་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཡང་ཚེས་19ཉིན་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་224ཅིག་གསན་ན་ཟེར། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ལ་དཔེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན་ཟེར། དེ་ཕྱི་ད་ལྟའི་ཆར་ལ་དཔེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་ལྟའི་ང་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་གང་ལྟར། ད་ལྟ་གི་དུས་ཚོད་ད་ལྟ་འདི་ཨི་ཟི་རལ་དང་ཨ་ནི་ད་ལྟ་འདི་ད་ལྟ་ཧེ་སི་བྷོ་ལ་གཉིས་བར་ལ་གང་ལྟར་བས་ད་ཅིག་རྙོག་དྲ་བཟོ་ར་ཡང་མིན་ད་གང་ལྟར་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་འགལ་ཟླ་བྱེད་དགོས། འོ་ད་འདི་འགལ་ཟླ་དེ་གང་ལྟར་ད་ལྟ་དེ་ལ་ཞེ་པོ་ཞིག་གང་ལྟར་ཅིག་ཞེད་སྣང་ཚ་བོ་ཡང་མིན་ན་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ད་དེ་ང་ཚོ་འདི་ཛ་དྲག་པོ་ཆགས་དང་མ་ཆགས་ད་གང་ལྟར་ད་ལྟ་སང་ཉིན་གནངས་ཉིན་ཚོ་རྒྱ་ད་འདི་ཨི་ཟི་རལ་དང་ཨ་ནི་ད་ལྟ་ཧེ་སི་བྷོ་ལ་གཉིས་བར་ལ་གང་ལྟར་བས་ད་དམག་ཤུགས་ཆེ་བོ་ཞེ་པོ་ཞིག་ཤོར་རེད། དེ་གང་ལྟར་བས་ཉེན་ཁ་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་ཕན་ཚུན་གཉིས་བར་ལ་གང་ལྟར་ད་ཅིག་ཁ་ལོ་ད་དེ་འདྲའི་རྒོལ་ལན་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་དེ་གང་ལྟར་བས་ད་ཅིག་གནས་སྟངས་བཟོ་ཞིག་གང་ལྟར་ད་དེ་ཅིག་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་ད་དང་ཚོ་གནས་སྟངས་དེ་ཡོང་སྟངས་དེ་ད་གང་ལྟར་ད་མདང་དགོང་ཐོག་བ་ཡིན་ན་རེད། ད་ཡང་མ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་ལ་གང་ལྟར་བས་ད་ཅིག་རྒོལ་ལན་ཅིག་སྤྲད་སྟངས་བཟོ་འདྲ་ཡང་མ་ཕར་ད་ད་དེ་ཧེ་སི་བྷོ་ལ་ལ་གང་ལྟར་བས་ད་ཅིག་ཁ་གཏད་བཅག་སྟངས་ཅིག་རེད་བ། འོ་དེ་དཔེ་དེ་ཞེ་པོ་ཞིག་ད་ཅིག་ཚད་མཐོ་བོ་ཡང་མ་དེ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཧང་སང་སྐད་འདྲ་བོ་ཅིག་ཡང་མ་གང་ལྟར་མི་མང་པོ་གང་ལྟར་ད་དེ་ཁ་ལོ་ད་ང་ཚོ་བསམ་པའི་ཡུལ་ལས་མེད་སྐྱོ་ཞིག་གང་ལྟར་ད་དེ་ཆ་དེ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཅིག་ཕྱི་དེ་འདུག་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་འཕྲད་ནས་ཨ་ནི་ད་དེ་ཡང་ད་ཧེ་སི་བྷོ་ལ་གི་ངོས་ནས་ད་གང་ལྟར་ཚུར་ཨི་ཟི་རལ་ཅིག་བྱེད་མ་ཐུབ་པའི་བཟོ་འདྲ་ཡང་མ་དེ་གང་ལྟར་བས་ད་ཅིག་བས་དེ་ཡ་མེད་བཏང་མ་ཐུབ་པའི་བཟོ་འདྲ་ཡང་མ་དེ་ལ་ཡིན་གཅིག་གང་ཅིག་གང་ལྟར་ད་ཁས་ལེན་ཅིག་བློ་འགེལ་གྱི་ཡོད། དེ་འདྲ་གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཆགས་ཤར་བ། འོ་དེ་ཚོ་ད་གང་ལྟར་དེ་འདྲ་གང་ལྟར་བས་ད་གནས་ཚུལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ཨི་ཟི་རལ་དང་ཨ་ནི་ད་ལྟ་དེ་ཧེ་སི་བྷོ་ལ་གཉིས་བར་གྱི་རྙོག་དྲ་དེ་ཞེ་པོ་ཞིག་གང་ལྟར་ཅིག་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་ལ་གང་ལྟར་བས་ད་དེ་ཁ་གཏད་བཅག་སྟངས་ཡང་མ་དེ་དཀའ་ངལ་སྤྲད་སྟངས་ད་གང་ལྟར་ད་བས་དེ་གང་ལྟར་སྔོན་མ་གང་ལྟར་ད་ང་ཚོ་དེ་དམག་ལ་ཡང་མ་གང་ལྟར་ད་སྔོན་མ་གང་ལྟར་ད་དེ་རྙོག་དྲ་དེ་ཚོ་ན་གང་ལྟར་བྱུང་མྱོང་མེད་པའི་བཟོ་འདྲ་ཡང་མ་སྔོན་མ་གི་ད་གང་ལྟར་དམག་དང་རྙོག་དྲ་ཚོ་ན་གང་ལྟར་ད་དེ་ཁ་ལོ་ད་བས་དེ་རྒྱལ་ཁབ་གཞན་མ་ཡི་དེ་གང་ལྟར་བས་ད་ཅིག་བེད་སྤྱོད་བྱེད་མྱོང་མེད་རྒྱུ་དེ་གང་ལྟར་བས་ད་ཅིག་ཐབས་ཇུས་ཀྱི་བཟོ་འདྲ་ཨ་ནི་དེ་རིགས་གང་ལྟར་དམག་སྤྱིའི་བཟོ་འདྲ་ད་ལྟའི་ཆར་ད་ཨི་ཟི་རལ་གྱིས་ཅིག་བསྟན་གྱི་འདུག་ད་དེ་དཔེར་ན་ད་དང་པོ་ད་ཁ་སང་ད་ང་ཚོ་སྤྱི་ཟླ་9པའི་དེ་ད་ཚེས་17གྱི་ཉིན་དེ་ལ་ད་ཧེ་སི་བྷོ་ལ་གི་ད་གང་ལྟར་ཚོགས་པ་ནང་ལ་ཡོད་རྒྱུ་གི་ད་གང་ལྟར་ཚོགས་མི་ཨ་ནི་ཚོགས་མི་ཙམ་མ་ཡིན་པ་ད་གང་ལྟར་དམག་མི་དང་ད་དེ་འདྲའི་གང་ལྟར་མི་གལ་ཆེ་མང་པོ་ཞེ་པོ་ཞིག་དེ་རིང་བེད་སྤྱོད་བྱས་ད་ང་ཚོ་ཁ་ས་དེ་སྐྱེ་དམན་རླུང་འཕྲིན་དཔེ་ཞེ་པོ་ཞིག་གང་ལྟར་འབར་གས་ཐེབས་པའི་བཟོ་འདྲ་ཡང་མ་དེ་ཞེ་པོ་ཞིག་གང་ལྟར་ཕེབས་ན་འཐོར་བྱས་ད་གང་ལྟར་དེ་ད་ཧེ་སི་བྷོ་ལ་དང་འབྲེལ་བ་ཡོད་རྒྱུ་དེ་རིང་ད་ང་ཚོ་ཁ་ས་དེ་ཚོགས་མི་མང་པོ་ཞེ་པོ་ཞིག་གང་ལྟར་སྲོག་ཤོར་བའི་བཟོ་འདྲ་ཡང་མ་གང་ལྟར་བས་དེ་མི་ཚད་ལས་བརྒལ་བ་གང་ལྟར་བས་ད་ཅིག་རྨས་སྐྱོན་ཤུགས་ཆེ་ཞེ་པོ་ཕོག་པའི་དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་བྱུང་སོང་བ། འོ་ད་དེ་གི་གནས་ཚུལ་དེ་བྱུང་ཚར་རྗེས་ད་ག་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་9པའི་དེ་ད་ཚེས་18ཀྱི་ཉིན་དེ་ལ་ཨ་ནི་ཡང་དེའི་འགྲོ་གང་ལྟར་བས་ཡང་ཅིག་འབར་གས་ཅིག་གང་ལྟར་འགོ་ནས་གང་ལྟར་ཅིག་བྱུང་ཤག་ཨ་ནི་ད་དེ་གི་འབར་གས་དེ་ཡང་ང་ཚོ་ཁ་ས་དེ་ད་ཁ་སང་ད་ང་ཚོ་ཚེས་17གྱི་ཉིན་དེ་ལ་ད་བས་ད་ཅིག་འབར་གས་ཡོང་བའི་གང་ལྟར་ད་དེ་འཕྲུལ་ཆས་ཀྱི་བཟོ་འདྲ་ཡང་མ་དེ་གི་ཅ་ལག་འགྲོ་ད་གང་ལྟར་ད་ང་ཚོ་ཕན་ཚུན་བར་ལ་དེ་རིང་ད་ཡི་གེ་བཏང་ཡ་བཟོ་འདྲ་ཡང་མ་གང་ལྟར་ཕན་ཚུན་བར་ལ་དེ་རིང་ད་ང་ཚོ་ཁ་ལོ་དེ་སྐད་ཆ་བཤད་དེ་རིང་གང་ལྟར་ད་ཅིག་སྒམ་ཆུང་གྲུ་བཞི་འདྲ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་བ། འོ་དེ་འདྲ་སོང་ད་གང་ལྟར་མདང་དགོང་དེ་ད་ཡང་བས་འབར་གས་ཡོང་བའི་གང་ལྟར་འཕྲུལ་ཆས་ཡང་མ་དེ་གི་ཅ་ལག་དེ་ད་ང་ཚོ་དེ་ཨིན་ཇི་སྐད་དུ་མ་སོང་ན་ཝོ་ཀི་ཊོ་ཀི་ལབ་མཁན་འདུག་བ། ཝོ་ཀི་ཊོ་ཀི་ལབ་སྐབས་སུ་ད་དཔེར་ན་ང་ཚོ་དེ་ཁ་ས་དེ་ད་སྐུ་སྲུང་ང་དེ་ཚོ་ཁུར་གི་ཡོད། ད་ང་ཚོ་དེ་རིང་པོ་ར་བྱེད་ཡ་ཅིག་སྣ་རེ་ཡོད་རྒྱུ་གང་ལྟར་ད་སྐད་ཆ་བཤད་ད་ཕར་ཚུར་གང་ལྟར་ལམ་སང་ལམ་སང་ཁ་ལོ་ད་ཅིག་སྐད་བརྡ་སྤྲད་སོང་གང་ལྟར་ཅིག་ཕར་ཚུར་ལམ་སང་ལམ་སང་འབྲེལ་བ་བྱེད་དེ་རིང་གང་ལྟར་ཅིག་ད་ང་ཚོ་འཕྲུལ་ཆས་དེ་རིང་གང་ལྟར་བས་ད་ཅིག་མ་ལག་ཅིག་རེད་བ། འོ་དེ་གི་རིགས་དེ་གང་ལྟར་ཡང་བས་གང་ལྟར་ད་ཅིག་འབར་གས་ཞེ་པོ་བྱུང་སོང་ར། ཡང་མ་དེ་གི་རིགས་དེ་གང་ལྟར་བས་ན་འཐོར་བྱས་ཡང་འགོ་ནས་དེ་རིང་ད་གང་ལྟར་ཕལ་ཆེར་མི་10ལས་བརྒལ་བ་གང་ལྟར་སྲོག་ཤོར་སོང་ར། ཨ་ནི་མི་10ལས་བརྒལ་བ་སྲོག་ཤོར་ཙམ་མ་ཡིན་པ་གང་ལྟར་མི་མང་པོ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་ཞེ་པོ་གང་ལྟར་ཅིག་བཏང་ཤག་ད་དེ་གི་རྨས་སྐྱོན་དེ་ཡང་ད་གང་ལྟར་ཁ་ལོ་དེ་བས་དེ་གང་ལྟར་ཚད་ལས་བརྒལ་བ་ཨ་ནི་དེ་གང་ལྟར་ད་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ཆགས་འདུག་ད་དེ་ང་ཚོ་ག་རེ་ཟེར་དེ་ད་ལྟ་རྨས་སྐྱོན་ཕོག་མཁན་དེ་ཚོ་ད་གང་ལྟར་ད་ག་རྨས་སྐྱོན་དེ་མ་ཡིན་པ་ད་གང་ལྟར་བས་དེ་དབང་པོ་ཡི་གང་ལྟར་དེ་འདྲ་ཅིག་ད་ང་ཚོ་ཁ་ལོ་ད་ཅིག་ད་གང་ལྟར་དབང་པོ་འཕྲོ་བརླག་འགྲོ་ད་དཔེར་ན་ང་ཚོ་ཁ་ཟེར་དེ་མི་མང་པོ་ཡི་ད་གང་ལྟར་མིག་འཕྲོ་བརླག་འགྲོ་སོང་ར། ཨ་ནི་མི་མང་པོ་གང་ལྟར་ལག་པ་འཕྲོ་བརླག་འགྲོ་དེ་འདྲ་གང་ལྟར་བས་དེ་ད་གང་ལྟར་གནས་སྟངས་ཛ་དྲག་པོ་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་དེ་ཡོང་བ་ཙམ་མ་ཡིན་པ་ད་ང་ཚོ་ཁ་ཟེར་དེ་ད་ལྟ་མདང་དགོང་ད་ལྟ་དེ་རྨས་སྐྱོན་ཕོག་མཁན་གང་ལྟར་བས་མི་མང་གི་གྲངས་ཚད་ཅིག་རེད་བ། འོ་དེ་གི་མི་མང་གྲངས་ཚད་ནས་ཕལ་ཆེར་ད་50%་60གང་ལྟར་ད་མིག་འཕྲོ་བརླག་འགྲོ་ཤག་ད་མིག་འཕྲོ་བརླག་ལབ་སྐབས་སུ་ཁ་ཤས་ཀྱི་མིག་གཉིས་ཆ་འཕྲོ་བརླག་འགྲོ་རེད། ཨ་ནི་ཁ་ཤས་ཀྱི་མིག་གཅིག་འཕྲོ་བརླག་འགྲོ། ཨ་ནི་ད་དེ་འཕྲོ་བརླག་འགྲོ་རྒྱུ་དང་ད་གང་ལྟར་ཡ་འགོ་ནས་གང་ལྟར་ཅིག་ ཨ་ལོ་ད་ཅིག་སྨན་བཅོས་བྱས་མེད་བཟོ་ར། ཨ་ནི་མགོ་ཡི་མགོ་ནས་གང་ལྟར་ཕེབས་ད་ཅིག་བཟོ་ཡ་མེད་པའི་དེ་རེད། གང་ལྟར་ཕེབས་ད་ཅིག་འགྲེལ་བཤད་སོགས་ད་གང་ལྟར་དེ་ད་གང་ལྟར་ཁ་ས་དེ་ད་ཨེམ་ཆི་དེ་གང་ལྟར་འགྲེལ་བཤད་དེ་གང་ལྟར་ཅིག་རྒྱག་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ལ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་ལ་ཁ་གཏད་བཅག་དང་ཧེ་སི་བྷོ་ལ་ལ་གང་ལྟར་ཕེབས་ད་ཅིག་གང་ལྟར་ད་ཅིག་ཁ་ལོ་ད་ཐབས་ལམ་གཞན་པ་ཅིག་ཁྲིད་ནས་གང་ལྟར་ཕེབས་ད་དམག་རྒྱག་སྟངས་ཅིག་ར། འོ་དེ་ཞེ་པོ་ཅིག་ཞེད་སྣང་ཚ་པོ། ཨ་ནི་ཞེ་པོ་ཞིག་ད་ཅིག་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་ང་ཚོ་ཚེས་18་ཀྱི་ཉིན་ད་ལྟ་གང་ལྟར་དེའི་ད་ལྟ་སྐད་ཆ་བཤད་ཡས་དེ་གང་ལྟར་ཕེབས་ད་ཡང་འབར་གས་བྱུང་སྟངས་དེ་ད་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་ད་ལྟ་ཚེས་17་གྱི་ཉིན་ད་ལྟ་དེ་རིང་གང་ལྟར་ཕེབས་ད་འབར་གས་མང་པོ་བྱུང་རྗེས་དེ་རེད། ད་གང་ལྟར་ཧེ་སི་བྷོ་ལ་གི་མི་གས་ཆོག་སོ་ར་ཡང་མ་སྤྱིར་བཏང་དེ་རེད། ད་གང་ལྟར་ཚོགས་མི་སོགས་ད་གས་ཆོག་ཡང་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ད་ལེ་པན་ནན་གྱི་དེར་མི་མང་དཀྱུས་མ་ག་ལ་གང་ཚ་ཕེབས་ད་ཅིག་སྲོག་ཤོར་བ། འོ་ཁོང་ཚོ་སྲོག་ཤོར་རྒྱུ་གང་ལྟར་ད་ཕེབས་ད་ང་ཚོ་ག་ལ་ད་ཕུང་པོ་ཞུགས་འབུལ་བྱས་སོ་ར་ཡང་མ་དེ་རིང་གང་ལྟར་ཕེབས་ད་ཕུང་པོ་གདན་འདྲེན་ཞུ་དུས་དེ་འདྲ་དེ་ཚོའི་སྐབས་སུ་ཨ་ནི་དེ་འབར་ཡ་ད་ང་ཚོ་དེ་སྐད་ཆ་བཤད་ང་ཚོ་ཝོག་ཀི་ཊོག་ཀི་ལ་ར། འོ་དེ་འབར་བྱས་ཨ་ནི་ཕི་ན་མི་མང་པོ་ལ་རྨས་སྐྱོན་ཕོག་ཡ། ཨ་ནི་མི་མང་པོ་ལ་རྨས་སྐྱོན་ཕོག་ཡ་ཙམ་མ་ཡིན་པ་གང་ལྟར་ད་དཔེ་དེ་ཁ་ལོ་ད་དེ་ཁྲོམ་དཀྱིལ་མ་ལ་གང་ལྟར་དཔེ་དེ་མང་པོ་ཞིག་ཧང་སང་ཡ་མང་པོ་ཞེ་པོ་ཞིག་གང་ལྟར་དཔེ་དེ་ཞེད་སྣང་ཁ་ལོ་ཞེ་པོ་ཞེད་སྣང་ཆེ་གི་དེ་རེད། གང་ལྟར་དཔེ་གནས་སྟངས་སོགས་ཀྱི་གང་ལྟར་ཅིག་བྱུང་ཤག་ད་དེ་ཡང་དཔེར་ན་ད་ལྟ་གི་དུས་ཚོད་ལ་ད་ཕེབས་ཡ་ད་ཧེ་སི་བྷོ་ལ་གི་ཚོགས་མི་དང་ཧེ་སི་བྷོ་ལ་གི་ཏང་ཚོ་དེ་འདྲའི་དམག་མི་ཙམ་མ་ཡིན་པ་ད་གང་ལྟར་ལེ་པན་ནན་ལ་ཡོད་རྒྱུ་གང་ལྟར་མི་མང་མང་པོ་ཞེ་པོ་ཞིག་ད་ད་ལྟ་ཞེ་པོ་ཞེད་དེ་ད་ག་རེ་ཞེད་ས་དཔེར་ན་ད་ཉེ་ལ་གང་ལྟར་ཕེབས་ནས་ཚོང་པ་མང་པོ་ཤོར་བ། འོ་དེར་སོང་ད་གང་ལྟར་ཁོང་ཚོ་གི་ཚོང་ཁང་ནང་ལ་ཨ་ནི་ད་ང་ཚོ་ཁ་ལོ་དེ་འདྲའི་འཕྲུལ་ཆས་ག་རེ་ཡོད་རེད། དཔེར་ན་ཁ་པར་བཙོང་མཁན་གྱི་ད་ཚོང་ཁང་སོགས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ང་ཚོ་ཁ་ཟེར་དེ་ད་ང་ཚོ་ཉི་གློག་དང་ཉི་ཐབ་ཡར་བ་འོ་དེ་བཙོང་མཁན་ད་ལྟའི་ཆ་ལ་ཕེབས་ད་ཞེ་པོ་ཞེད་སྣང་དེ་ད་ག་རེ་ཟེར་ད་དེ་ཡང་མགོ་ཅིག་འབར་ཡོང་བསམ་མཁན་སོ་ར་ཡང་དེའི་ནང་ལ་ཡང་ཕེབས་རྫས་ཞེད་སྣང་ཚ་པོ་དེར་ད་ཡེ་ག་ད་དེར་ཡེ་ག་ད་ཉེན་ཁ་ཡར་བ་འོ་དེར་ལ་ཞིག་བྱེད་ད་ག་ད་ད་ལྟའི་ཆ་ལ་ཕེབས་དེ་འདྲས་ཀྱི་ཞེད་སྣང་དེ་འདྲས་ག་ད་ད་ཕེབས་གནས་སྟངས་དེ་ག་ད་ཞེད་ག་ལོ་ད་ཅིག་ཕེབས་དེ་དམིགས་བསལ་བ་འགྲོ་ག་ད་ཅིག་སླེབས་བསྡད་ཤག་ད་དེ་ཡང་དཔེར་ན་ད་ལྟ་གི་དུས་ཚོད་ལ་ད་དེ་ལེ་པན་ནན་ན་ཡོད་རྒྱུ་དེར་ད་ང་ཚོ་ཉི་གློག་བཙོང་མཁན་དང་ཉི་ཐབ་བཙོང་མཁན་དེ་ཡར་ད་ང་ཚོ་ག་ད་ཉི་མ་ལ་བལྟས་ཚེ་ཆུ་ཚ་པོ་བསྐོལ་ཡ་དང་ད་ཁ་ལག་བཟོ་བ་འོ་དེའི་རིགས་དེ་ག་ད་ཞེ་པོ་ཞིག་ད་ཕེབས་བཀག་གི་བཟོ་ར། ཨ་ནི་དེའི་རིགས་དེ་བཀག་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་ག་ད་དེ་དང་ཞེ་པོ་ཞིག་ག་ད་ཐག་རིང་པོ་ལ་དེ་དེ་རིགས་ག་ད་ད་ལྟའི་ཆ་ལ་ཕེབས་ད་ཅིག་ཐབས་ཤེས་བྱེད་དང་བྱེད་བཞིན་པའི་གང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ད་ལེ་པན་ནན་ལ་རྒྱུ་གང་ལྟར་མི་མང་མང་པོ་ཞེ་པོ་ཅིག་ད་གང་ལྟར་གློག་གི་འཕྲུལ་ཆས་བེད་སྤྱོད་བྱེད་ལ་ཞེ་པོ་ཞེད་སྣང་ཁ་པར་ལ་བེད་སྤྱོད་ཅིག་ད་གང་ལྟར་བེད་སྤྱོད་བྱེད་རོགས་འོ་དེ་རིགས་ལ་གང་ལྟར་བེད་ད་ཅིག་ཞེད་སྣང་སྐྱེ་གི་དེ་རིགས་གང་ལྟར་བེད་གནས་སྟངས་སོགས་ཅིག་གང་ལྟར་ཅིག་བྱུང་བྱེད་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་འདྲ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་ལ་ཁ་གཏད་བཅག་སྟངས་ཡང་མ་ཧེ་སི་བྷོ་ལ་ལ་དམག་རྒྱག་སྟངས་དེ་ད་ག་ལ་ང་ཚོ་དེ་འདྲའི་མེ་ཤུགས་འཕུར་མདའ་བཏང་ཡ་སོ་ར་ཡང་མ་ནས་ག་ད་མི་མེད་གནམ་གྲུ་སོ་ར་ད་ག་ད་དེ་འདྲའི་ག་ད་བེད་ད་ཅིག་བམ་ཞེད་སྣང་ཚོ་གཡུག་གས་དེ་འདྲས་ཀྱི་ད་བེད་དམག་ཅིག་གས་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ག་ད་བེད་དེ་ལམ་པ་གཞན་མ་ཅིག་ཡང་མ་ག་ད་བེད་དེ་ད་ང་ཚོ་བསམ་པའི་ཡུལ་ལ་མེད་རྒྱུ་དེ་འདྲས་ག་ད་བེད་ད་ཅིག་ཁ་ལོ་ད་ཅིག་ཐབས་ལམ་ཅིག་གི་ཁྲིད་ནི་ཨ་ནི་ཁོང་ཚོ་ལ་ག་ད་བེད་དཀའ་ངལ་ཞེ་པོ་སྤྲད་ཨ་ནི་ཞེ་པོ་ག་ད་ད་ཅིག་ཁ་གཏད་ཤུགས་ཆེ་བོ་བཅག་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་རེད། ད་དེའི་རྒྱབ་ཏུ་ད་དང་པོ་ད་ང་ཚོ་ག་ཟེར་དེ་ད་ལེ་པན་ནན་ན་དེ་རེད། ད་བེད་ད་དེ་ད་ང་ཚོ་སྐྱེས་མའི་རླུང་འཕྲིན་འབར་གས་བྱུང་ཡོད་དང་ཨ་ནི་དེ་ཙམ་མ་ཡིན་པ་ག་ད་ད་སྐད་ཆ་བཤད་འབར་གས་བྱུང་བ་དེ་བེད་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཞིག་ག་ད་ཅིག་བྱུང་རོགས་འོ་དེ་ག་ད་ད་གནས་ཚུལ་སུ་སྒང་ལ་ད་ག་ད་ད་ག་ད་དེ་གི་གནས་ཚུལ་ཡང་མ་དེ་ག་ད་རྒྱབ་ལོགས་ལ་ག་ད་བེད་ད་ཅིག་འཆར་གཞི་བཏིང་ནས་རྒྱབ་ལོགས་ག་ད་བེད་བྱེད་མཁན་ད་ད་དེ་ཨི་ཟི་རལ་ཡིན་པའི་དེ་ཡང་ད་ཁས་ལེན་ཅིག་ད་ལྟ་བར་དུ་ཁས་ཅིག་བྱས་མི་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ཨི་ཟི་རལ་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ད་འདི་གང་ལྟར་ཁོང་ཚོ་གི་ནས་ད་བྱས་པ་ཡང་མ་དེ་ཨི་ཟི་རལ་གྱི་གང་ལྟར་བེད་ད་ཅིག་ཁ་ལོ་ད་ཅིག་གྲ་སྒྲིག་བྱས་མི་འདུག་གང་ལྟར་བེད་ཡང་ཅིག་ཁས་ལེན་སོགས་ཅིག་ཁས་ཅིག་བྱས་མི་འདུག་ད་གང་ལྟར་ང་ཚོ་ཁ་ཟེར་འདི་ད་ལྟ་ཨི་ཟི་རལ་གཞུང་འབྲེལ་གྱི་ཐོག་ནས་དེ་གང་ལྟར་བེད་ཡང་ཅིག་ཁས་ལེན་གྱི་གསལ་བསྒྲགས་འདྲ་བོ་ཅིག་བྱེད་ཀྱི་མེད་པ་ནས་ད་ལྟ་དང་པོ་ད་ང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་18་ཀྱི་ཉིན་ཚོ་ལ་ད་ལྟ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་གྱི་ངོས་ནས་དེ་འདྲའི་གང་ལྟར་བེད་ད་ཅིག་གང་ལྟར་བེད་ཐད་ཀར་སྐད་ཆ་དེ་བཤད་མེད་པ་ལ་ད་ལྟ་དེ་ལ་ཏིས་ད་པ་ད་ཅིག་འབྲེལ་བ་ཡོད་པའི་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད་ཤག་རོ། ཨ་ནི་ད་དེའི་སྐད་ཆ་དེ་ག་རེ་བཤད་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་དེ་གང་ལྟར་ད་དེ་ཁ་ལོ་ད་ང་ཚོ་དམག་དང་དམག་སོགས་ལ་ད་བེད་ད་ཅིག་ཁ་ལོ་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ལེ་ཝལ་ལ་འོ་ད་ང་ཚོ་གང་ལྟར་ད་ཅིག་ཁ་ལོ་ད་ང་ཚོ་དེ་འདྲའི་ད་གང་ལྟར་དམག་དང་ཧ་ལ་མ་སོང་ད་ང་ཚོ་ཁ་ལོ་ད་དེ་འདྲ་ཅིག་གང་ལྟར་ད་ཚད་གཞི་ཡི་སྒང་ལ་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་བེད་ད་ཅིག་གསལ་བསྒྲགས་བཟོ་ར་ཨ་ནི་དེ་འདྲའི་གང་ལྟར་བེད་ད་ཅིག་ཁྱབ་བསྒྲགས་ཤིག་གང་ལྟར་ཅིག་བྱེད་རུ་བ་འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་མདང་དགོང་ཐོག་གང་ལྟར་ད་དེ་བེད་འབར་གས་དང་གང་ལྟར་བེད་ད་དཀའ་ངལ་འཕྲད་མཁན་ཚང་མ་ད་ཨི་ཟི་རལ་གྱི་ཟས་ག་ད་དེ་ཨི་ཟི་རལ་བྱས་པའི་དེ་འདྲའི་གང་ལྟར་ཁོ་རང་བེད་ད་བཟོ་བ་ཅིག་གང་ལྟར་ཅིག་བཏང་གི་འདུག་ད་ཡིན་ན་ག་ད་ཁོ་རང་གི་བརྡ་དེ་བཏང་གི་ནས་ག་དེ་གི་བརྡ་དེ་ད་ང་ཚོ་བེད་ཟེར་ག་ཟེར་དེ་གཞུང་འབྲེལ་གྱི་དེ་གང་ལྟར་བེད་ད་བཟོ་ར་ཨ་ནི་གཞུང་འབྲེལ་དེ་གང་ལྟར་བེད་ད་ཅིག་གསལ་བསྒྲགས་སོགས་ཅིག་གས་ཅིག་ཆགས་ཀྱི་མི་རོ། འོ་ད་ད་གང་ལྟར་ད་ལྟ་བར་དུ་ང་ཚོ་ག་ཟེར་དེ་ཨི་ཟི་རལ་གཞུང་ནས་དེ་གང་ལྟར་བེད་ད་ཅིག་ཁས་ལེན་སོགས་ཅིག་གས་ཅིག་བྱས་མི་འདུག་ད་གང་ལྟར་ཨི་ཟི་རལ་གཞུང་གི་དེ་གང་ལྟར་བེད་ཁས་ལེན་ཅིག་བྱས་མེད་པ་ནས་ད་གང་ལྟར་དེ་དེ་ད་ ཨི་ཟི་རལ་གྱིས་བྱས་ཡིན་པ་ད་གང་ལྟར་འདི་ད་ལེ་བྷ་ནན་ལ་ཡོད་ཧེ་སི་བྷོ་ལ་གི་དེ་འདྲ་གང་ལྟར་བས་ད་ཅིག་ས་ཆ་ཡ་མ་ཁོ་དེ་འདྲ་གང་ལྟར་ཁོ་ཚོས་བས་ངོས་འཛིན་བྱས་ཙམ་མ་ཡིན་པ་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་གི་གསར་ཁང་ཡ་མ་གང་ལྟར་ད་འདི་ཆབ་སྲིད་དང་དམག་ག་ལ་གང་ལྟར་ཉམས་ཞིབ་བྱེད་ཚང་མ་གང་ལྟར་ད་འདི་ཁ་གཅིག་མཐུན་གྱི་ཐོག་ནས་ཨ་ནི་དེ་གང་ལྟར་ད་ཨི་ཟི་རལ་གྱིས་བྱས་པ་ཡིན་པ་དེ་གང་ལྟར་ད་ཅིག་ག་ལ་གང་ལྟར་བས་ད་གང་ལྟར་གཏན་འཁེལ་གཙང་མ་གཙང་རྐྱང་རོགས་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་བ། འོ་དེ་འདྲ་གི་ད་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ད་ལན་དེ་ད་དེ་གི་གང་ལྟར་བས་དཀའ་ངལ་དེ་དང་ཨ་ནི་དེའི་གང་ལྟར་བས་བྱེད་སྟངས་དེ་ལ་གཞིགས་བྱས་ཨ་ནི་ཧེ་སི་བྷོ་ལ་གི་ནས་ད་ཚུར་ད་ཨི་ཟི་རལ་ལ་ཁས་ལེན་ག་རེ་རོགས་ཅིག་སློག་གི་རེད། ཡང་མ་ཚུར་གང་ལྟར་ཧེ་སི་བྷོ་ལ་གི་ནས་ཚུར་ཨི་ཟི་རལ་ལ་ད་དཀའ་ངལ་ག་རེ་རོགས་ཅིག་སྤྲད་ཀྱི་རེད་ལབ་ནི་ག་ལ་ད་ད་ལྟའི་ཆ་ལ་བས་གླེང་སློང་ཞེ་པོ་བྱུང་བ་སོང་ར། ཡང་མ་དེའི་སྒང་ལ་ད་ལྟའི་ཆ་ལ་ཞེ་པོ་ཞིག་ལ་ད་ཅིག་སེམས་འཚབ་ཅིག་གང་ལྟར་བྱས་འགྲོ་ཅིག་ཆགས་བསྡད་ཤག་ད་ཆགས་བསྡད་རོ། ད་དེ་ཡང་ད་ང་ཚོ་ཁ་གསལ་དེ་ད་ཧེ་སི་བྷོ་ལ་གི་ངོས་ནས་ད་ཚུར་ད་ཨི་ཟི་རལ་ལ་ཁས་ལེན་ག་རེ་རོགས་སློག་གི་རེད། ཡང་མ་ཚུར་ཡང་ད་ཨི་ཟི་རལ་ལ་དཀའ་ངལ་ག་རེ་རོགས་ཅིག་སྤྲད་ཀྱི་ཡིན་མིན་སྐོར་ལ་ད་དེ་རིང་དེ་ད་ང་ཚོ་སྤྱི་ཟླ་9་པའི་དེ་ད་ཚེས་19་གི་ཉིན་དེ་ལ་ད་ཧེ་སི་བྷོ་ལ་གི་དེར་ད་ང་ཚོ་འགོ་ཁྲིད་མཐོ་ཤོས་ཅིག་བ་ད་ང་ཚོ་དེ་ཧ་སན་རོ་ཧི་ནི་ལབ་ནི་དེ་རེད། གང་ལྟར་བས་ད་ཅིག་འགོ་ཁྲིད་ཅིག་རེད་བ། འོ་དེ་འགོ་ཁྲིད་གི་ད་དེ་རིང་གང་ལྟར་བས་ད་ཅིག་ཁོ་རང་གི་གཏམ་བཤད་ཟེར་བ་ཡང་མ་དེ་རིང་གང་ལྟར་ད་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་བ། འོ་ད་དེ་གི་གཏམ་བཤད་ཨ་ནི་དེ་གི་གསལ་བསྒྲགས་ད་གང་ལྟར་དེ་ཧེ་སི་བྷོ་ལ་གི་ནས་ཚུར་ད་ཨི་ཟི་རལ་ལ་ཁས་ལེན་ག་རེ་ཞིག་སློག་རེད། ཡང་མ་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་ངའི་གནས་ཚུལ་དེ་གང་ལྟར་དམག་ཞིག་རྒྱག་གི་རེད་རྒྱག་གི་མ་རེད་གང་ལྟར་ཁོ་རང་གང་ལྟར་བས་ཅིག་གཏམ་བཤད་ཅིག་བྱས་མི་འདུག་ད་གནས་ཚུལ་རོགས་ཅིག་དེང་དུ་ད་ཡིན་ན་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་ནས་གང་ལྟར་ད་ལྟ་བར་དུ་དེ་འདྲ་གང་ལྟར་བས་ཁོ་ཡི་ད་ལྟ་དེ་གཏམ་བཤད་དེ་བྱས་ཡོད་དེ་རེད། གནས་ཚུལ་ཅིག་གས་ཐོན་མི་འདུག་རོ། འོ་དེར་སོང་ད་ཕལ་ཆེར་ཁོ་གི་གཏམ་བཤད་དེ་ད་ང་བརྙན་ཐུང་བཟོས་ཆུ་ཚོད་དང་བསྟུན་ན་ཕལ་ཆེར་ད་ཕྱི་དྲོ་ཕལ་ཆེར་གཏམ་བཤད་ད་ཕལ་ཆེར་ད་ཅིག་བྱེད་ས་ཞིག་རོ། འོ་དེར་ད་གང་ལྟར་ཁོ་གི་གཏམ་བཤད་ནང་ལ་སྐད་ཆ་ག་རེ་བཤད་འདུག་ཡང་མ་ཁོ་ཡི་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ལ་ག་རེ་བྱས་མི་འདུག་ད་ང་ཚོ་འདི་ད་སང་ཉིན་གྱི་དེ་རེད། ད་ང་ཚོ་བརྙན་ཐུང་ནང་ལ་ད་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་མཉམ་དུ་ད་གང་ལྟར་ཁ་ཟེར་འདི་ད་ད་ལན་དེ་ད་ཨི་ཟི་རལ་གྱི་དེ་རེད། ད་གང་ལྟར་ཕ་ཧེ་སི་བྷོ་ལ་ལ་དཀའ་ངལ་འཕྲད་དང་ཡང་མ་ཧེ་སི་བྷོ་ལ་གང་ལྟར་བས་ད་ཅིག་བྱེད་སྟངས་དེ་ལ་གཞིགས་བྱས་གང་ལྟར་ད་འདི་ཧེ་སི་བྷོ་ལ་གི་ནས་གང་ལྟར་ཚུར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཅིག་སློག་ཡ་མེད་ག་ལ་གང་ལྟར་བས་ད་འདི་གཏན་འཁེལ་100%་འདྲ་བོ་ཞིག་གང་ལྟར་ཅིག་ཁས་ཟེར་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ཨི་ཟི་རལ་གྱི་ནས་གང་ལྟར་བས་ན་ད་ཅིག་ཞེ་པོ་ཅིག་གྲ་སྒྲིག་བྱས་སོང་ར། ཡང་མ་ཞེ་པོ་ཞིག་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་གི་གནས་ཚུལ་དང་རྡོག་རྡོག་གང་ལྟར་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དང་དེ་རིང་དེ་ཚོ་ནང་ད་དེ་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་ད་ང་ཚོ་ཨི་ཟི་རལ་བྱང་ཕྱོགས་ལ་གང་ལྟར་བས་ད་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཐོན་རུ་བ་ད་དེ་དུས་ཤུགས་ལ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་བྱང་དང་ད་ལེ་པེ་ནན་གྱི་ལྷོ་གཉིས་བར་ལ་གང་ལྟར་བས་ད་ཅིག་ཁོ་ས་མཚམས་ཅིག་གང་ལྟར་འཁེལ་རོ། ནི་དེ་ས་མཚམས་འཁེལ་ཙམ་མ་ཡིན་པ་ད་གང་ལྟར་འདི་ད་ལེ་པེ་ནན་ལ་ཡོད་རྒྱུ་དེ་རེད། ད་ཧེ་སི་བྷོ་ལ་གི་གང་ལྟར་བས་ད་ཅིག་གནས་ས་ཤུགས་ཆེ་ཤོས་ཡང་མ་གང་ལྟར་ཁོ་ཚོ་གི་ལྟེ་གནས་གལ་ཆེ་ཤོས་ཤུགས་ཆེ་ཤོས་གང་ལྟར་ད་བས་འདི་ལེ་པེ་ནན་ལྷོ་དེ་གང་ལྟར་ཅིག་ཆེ་རུ་བ། འོ་དེ་འདྲའི་གི་གནས་སྟངས་ཅིག་འཕྲད་ནི་ཨ་ནི་ད་ག་ཚོད་གང་ལྟར་ད་འདི་ཧེ་སི་བྷོ་ལ་གི་ནས་ཚུར་ཨི་ཟི་རལ་ལ་དཀའ་ངལ་སྤྲད་སོང་ར། ཨ་ནི་ཚུར་གང་ལྟར་བཙན་འཛུལ་བྱས་པ་ནི་དེ་གང་ལྟར་བས་འགོ་བཙུགས་ས་དེ་ད་གང་ལྟར་ལེ་པེ་ནན་ལྷོ་ནས་གང་ལྟར་ཆགས་རུ་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ལྟའི་ཆ་ལ་བས་ཨི་ཟི་རལ་གྱི་ནས་གང་ལྟར་ཞེ་པོ་ཅིག་གྲ་སྒྲིག་ཨ་ནི་ཞེ་པོ་ཅིག་གང་ལྟར་འཆར་གཞི་བཏིང་ངེས་འདྲ་བོ་ཅིག་གང་ལྟར་ཅིག་ན་ཆགས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་སང་ཉིན་གནངས་ཉིན་སུ་100%་གང་ལྟར་ད་འདི་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་གང་ལྟར་བས་ད་ཅིག་དམག་ཤུགས་ཆེ་བོ་ཤོར་བའི་ཉེན་ཁ་ཡང་མ་གང་ལྟར་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་དཀའ་ངལ་གང་ལྟར་ཛ་དྲག་པོ་ཞེ་པོ་ཞིག་ཡོང་བ་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་གནས་ཚུལ་དེ་དོན་དག་དེ་ད་གང་ལྟར་མདང་དགོང་ད་ང་ཚོ་དེ་ཨི་ཟི་རལ་གྱི་ནས་ཕར་ད་ཧེ་སི་བྷོ་ལ་དཀའ་ངལ་དེ་དང་ཡང་མ་ཧེ་སི་བྷོ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་བས་ཁས་ལེན་གང་ལྟར་ཅིག་ཁ་གཏད་བཅག་སྟངས་སུ་ཞེ་པོ་ཞིག་གང་ལྟར་ཞེད་སྣང་སུ་ཞེ་པོ་ཞིག་གང་ལྟར་ཚད་མཐོ་བོ་འདྲ་བོ་ཞིག་གང་ལྟར་ཅིག་ཤར་བ། འོ་དེ་འདྲ་གི་ད་གནས་སྟངས་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ད་ཨ་རི་གི་ནས་ད་གང་ལྟར་བས་ད་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་བས་ད་ཅིག་བར་འདུམ་རྒྱག་གི་ཐབས་ཤེས་བྱས་སོང་ར། ཡང་མ་གང་ལྟར་ཁོ་གཉིས་ཀ་གང་ལྟར་ད་དེ་རྙོག་དྲ་དེ་ཤུགས་ཆེ་རུ་མ་འགྲོ་སོང་ར། ཡང་མ་གང་ལྟར་དཀའ་ངལ་དེ་གང་ལྟར་ཛ་དྲག་རུ་མ་འགྲོ་གང་ལྟར་ད་ལྟའི་ཆར་ད་དེ་ཨ་རི་གི་ནས་གང་ལྟར་བས་དེ་ཞེ་པོ་ཞིག་བྱེད་ཀྱི་ཡོད་དེ་གང་ལྟར་བས་གནས་ཚུལ་དེ་རེད། གང་ལྟར་ཅིག་དེང་རུ་ད་དེ་ཤུགས་རྡོག་རྡོག་གང་ལྟར་ང་ད་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་ང་ད་ཡང་བས་དམག་ཤུགས་ཆེ་བོ་ཤོར་ན་ཨ་ནི་དེ་ད་ལྟ་ཨི་ཟི་རལ་ཙམ་མ་ཡིན་པ་ཨ་ནི་ཨ་རི་ལ་གང་ལྟར་ཡང་དེ་དཀའ་ངལ་ཐེབས་པ་ཡང་རྙོག་དྲ་ཐེབས་པ་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་རེད་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ད་ཨ་རི་གི་ནས་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རུ་ད་ཡིན་ན་ཨ་རི་གི་དེ་རིགས་ཐབས་ཤེས་བྱ་བ་ནང་དེ་ད་གང་ལྟར་ད་ལས་ད་ལྟ་ཨ་རི་གི་གང་ལྟར་ད་ཁོ་གཉིས་དཀྱིལ་མ་ལ་བར་འདུམ་ཞིག་བརྒྱབ་བྱས་དཀའ་ངལ་སེལ་ཏེ་གང་ལྟར་ད་ཁག་པོ་བཟོ་བ་ཞིག་གང་ལྟར་ཅིག་ཆགས་བཞག་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དུ་བ་ད་གང་ལྟར་ཉི་མ་གཉིས་ཀྱི་རིང་ལ་ད་དེ་ཨི་ཟི་རལ་གྱི་ནས་ཕར་ད་ཧེ་སི་བྷོ་ལ་ལ་དཀའ་ངལ་དེ་དང་ཧེ་སི་བྷོ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཁ་གཏད་བཅག་ཙང་རུ་བ། འོ་དེ་གི་ཁྲིད་ནས་གང་ལྟར་ད་དེ་ཧེ་སི་བྷོ་ལ་དེ་ཞེ་པོ་སྐྱོ་ཨ་ནི་ཁོ་ཚོ་ཞེ་པོ་ངོ་ཚ་བོ་རུ་ཟེར་སོང་བ། ད་ཁོ་ཚོ་ནམ་རྒྱུན་ཞེ་པོ་རྫིག་པོ་གང་ལྟར་ཅིག་ཞེ་པོ་བྱེད་ཀྱི་ཡོད་རེད་དེ་གང་ལྟར་ད་ད་ལས་དེ་ད་ཨི་ཟི་རལ་གྱི་ནས་གང་ལྟར་ཁོ་ཚོ་སྤུ་གུ་རུ་ཟེར་སོང་བ། ཁོ་ཚོ་ལ་གང་ལྟར་བས་དཀའ་ངལ་དེ་དང་ཨ་ནི་ཁོ་ཚོ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རྙོག་དྲ་གང་ལྟར་བྱེད་སྟངས་དེ་གང་ལྟར་དཔེ་སྤུ་གུ་འདྲ་བོ་ཞིག་གང་ལྟར་ཅིག་ཟེར་སོང་བ། འོ་དེ་རིང་གནས་སྟངས་ཤིག་ཅན་ད་ལས་ཁོང་ཚོ་ཞེ་པོ་དཔེ་དེ་ངོ་ཚ་བོ་ཨ་ནི་ཞེ་པོ་ཞིག་གང་ལྟར་ང་ཚོ་དཔེ་དེ་ ཁ་ལོ་ད་ཅིག་རྦད་དེ་གཉའ་དམའ་བོ་འགྲོ་ཞེ་བོ་གང་ལྟར་ཅིག་ཟེར་སོང་བ། འོ་དེ་རིང་ད་ཞིག་ཅིག་གང་ལྟར་ད་རེས་རྒྱ་སྐྱེད་ཀྱི་གང་ལྟར་ཧེ་སི་བོ་ལ་ངོས་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཤུགས་ཆེ་བོ་ཡང་མ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཀྱི་རེད་ལ། དེ་ལ་ད་ལྟའི་ཆར་ད་བསམ་ཚུལ་ཨ་ནི་དེ་འདྲའི་གླེང་སློང་ཞེ་བོ་ཞིག་གང་ལྟར་ཅིག་ཡོང་། ད་གླེང་སློང་ཙམ་མ་ཡིན་པར་ད་ལས་ཕལ་ཆེར་རྒྱ་སྐྱེད་ཀྱི་དེ་འདྲའི་གང་ལྟར་ད་དཀའ་ངལ་ཅིག་སྤྲད་གང་ལྟར་ད་ཉེན་ཁ་འདྲ་བོ་ཅིག་ཆགས་ད་ཤར་རོ། ད་ཡིན་ན་ང་ཚོ་ག་ཟེར་དེ་ད་ལྟ་ཧེ་སི་བོ་ལ་གི་ནས་ད་ཚུར་ད་ཨི་ཟི་རལ་ལ་གང་ལྟར་ད་ཁས་ལེན་ཤུགས་ཆེ་བོ་བཟོ་ར། ཡང་མ་གང་ལྟར་ཨི་ཟི་རལ་དེ་གང་ལྟར་བས་དམག་ཤུགས་ཆེ་བོ་ཞིག་གང་ལྟར་ཅིག་རྒྱག་གི་གང་ལྟར་བས་ཁོ་ཚོ་ད་ཅིག་ཐག་གཅོད་འདྲ་བོ་བྱས་ཚར་ཡོད་ར། གང་ལྟར་དེ་སང་ཉིན་གནངས་ཉིན་ལམ་སང་ཡང་སླེབས་དུས་ཡང་ཕྱོགས་གཞན་མ་ནས་ལྟ་བ་ན་ཨ་ནི་ཡང་དེ་དུས་གང་ལྟར་ཁག་པོ་འདྲ་བོ་གང་ལྟར་ཅིག་རེད་བསམ། ད་འདི་གང་ལྟར་ག་རེ་ཟེར་ན་ད་དེ་འདྲ་ཁ་སང་ད་དང་ཚོ་ད་ཨི་ཟི་རལ་གྱི་འདིར་ད་ཧེ་སི་བོ་ལ་གི་འདིར་ད་དམག་མི་ཚོགས་པ་ཡང་མ་དེར་གང་ལྟར་ལྟེ་གནས་གལ་ཆེ་བོ་དེ་གང་ལྟར་བས་ད་ཅིག་བེད་སྤྱོད་བྱས་དེར་འཕྲུལ་ཆས་གང་ལྟར་བས་གཏོར་སྐྱོན་མང་པོ་དང་གང་ལྟར་བས་ད་འབར་གས་དེ་གང་ལྟར་བས་ད་ཅིག་དཀའ་ངལ་མང་པོ་ཞེ་བོ་གང་ལྟར་ཟེར་བ། འོ་དེ་རིང་གནས་སྟངས་འཕྲད་ནས་ད་གང་ལྟར་ཧེ་སི་བོ་ལ་གི་འདིར་ད་ང་ཚོ་དམག་མི་ཚོགས་པ་ཡང་མ་གང་ལྟར་དམག་མི་གི་སྡེ་ཚན་གྱི་གང་ལྟར་བས་ད་ཅིག་སྟོབས་ཤུགས་དང་ནུས་པ་ཞིག་རེད་བ། འོ་དེ་ལ་གང་ལྟར་བས་དོ་ཕོག་ཞེ་བོ་སྤྲད་ཟེར་བ། ཨ་ནི་དེ་ལ་གང་ལྟར་དཀའ་ངལ་ཞེ་བོ་གང་ལྟར་ད་ལས་ཅིག་རྒྱ་སྐྱེད་གང་ལྟར་ཅིག་སྤྲད་རེད་བ། འོ་སྤྲད་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས། ད་ལྟ་ཟེར་ལམ་སང་ང་དེ་ཧེ་སི་བོ་ལ་ངོས་ནས་ད་ཚུར་གང་ལྟར་ཨི་ཟི་རལ་ལ་གང་ལྟར་ད་བས་དམག་ཞིག་རྒྱག་གི་ན་དེ་ལམ་སང་དེ་གང་ལྟར་ད་དེ་ཁག་པོ་བཟོ་རོགས་ཅིག་གང་ལྟར་ཅིག་ཆགས་ཤག་རོ། དེ་ནས་ངའི་གནས་ཚུལ་གང་ལྟར་ཁོ་ཚོ་དེ་འདྲ་རོ་ཅིག་རྒྱག་གི་མི་འདུག་དེ་དག་ཚོ་ད་དེ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེ་མིན་ཁ་ཟེར་དེ་ད་ལྟ་གི་དེ་ད་གང་ལྟར་དེ་ཨི་ཟི་རལ་ངོས་ནས་ཕར་ད་ཧེ་སི་བོ་ལ་ལ་དཀའ་ངལ་དེ་དང་ཧེ་སི་བོ་ལ་གང་ལྟར་བས་ད་ཅིག་ཁོ་ཚོ་ཡི་ཅིག་ད་བས་ཁ་གཏད་ཅིག་བཅག་སྟངས་རེད་བ། འོ་དེའི་ཁ་གཏད་བཅག་སྟངས་དེ་གང་ལྟར་དཀའ་ངལ་སྤྲད་སྟངས་དེ་ཚོ་གི་གང་ལྟར་དེ་ཁྲིད་ནས་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་བས་ཁ་ལོ་ད་དེ་བས་དེ་ཐག་གཅོད་ཞེད་སྣང་ཚ་བོ་བྱས་སོང་ར། ཡང་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་ད་དེ་ཚོ་ཁ་ལོ་བས་དེ་གང་ལྟར་ད་དེ་གོམ་པ་ཤུགས་ཆེ་བོ་ཞིག་ཡང་མ་གང་ལྟར་ད་ཉེན་ཁ་ཆེ་བའི་དེ་གང་ལྟར་ཉེན་ཁ་ཆེ་བོ་ཡི་དེ་གང་ལྟར་ཅིག་གོམ་པ་ཤུགས་ཆེ་བོ་ཞིག་རྒྱག་གི་ལ་དེ་ཡང་ད་དེ་ཆར་བས་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་ད་དེ་གང་ལྟར་ད་བསམ་ཚུལ་བཤད་མཁན་ད་གལ་སྲིད་ཨི་ཟི་རལ་དང་ཨ་ནི་ཧེ་སི་བོ་ལ་གཉིས་བར་ལ་དམག་འཁྲུག་ཤོར་བ་ཡིན་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་དེ་ཧེ་སི་བོ་ལ་གི་ནས་རྒྱ་སྐྱེད་ཀྱང་གང་ལྟར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་ཀྱི་ནུས་པ་ཡོད་བ། ཨ་ནི་དཀའ་ངལ་ཤུགས་ཆེ་བོ་སྤྲད་དེ་རིང་གང་ལྟར་ཁོ་ཚོ་ལ་བས་སྟོབས་ཤུགས་དེ་ཧེ་སི་བོ་ལ་ལ་ཡོད་ལ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་བས་དེ་འབེན་ད་ག་རང་འཕེན་འཁེལ་ཐུབ་མེད་དེ་རེད་དང་ཚོ་མེ་ཤུགས་འཕུར་མདའ་ཁོ་རང་བས་དེ་ད་བས་དེ་ཁྲི་ལས་བརྒལ་བ་དེ་ཧེ་སི་བོ་ལ་ལ་ཡོད་ལ། འོ་དེ་ར་སོང་ད་དེ་གང་ལྟར་ད་མེ་ཤུགས་འཕུར་མདའ་དེ་བས་སྡེབ་གཅིག་ལ་ཚང་མ་འཕེན་ན་གཡུག་པ་ན་ཨ་ནི་དེའི་སྐབས་སུ་ད་ལྟ་ཨི་ཟི་རལ་གྱི་དེ་རེད་དང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་བས་དེ་ཏིག་ད་ཡར་ཐོན་ཆེ་བོ་ཡང་མ་ཏིག་གང་ཚོ་ཞེད་སྣང་ཚ་བོ་ཨའི་རོན་ཌོམ་དང་ཨ་ནི་དེ་ཙམ་མ་ཡིན་པ་ད་རུང་དེ་དང་ཚོ་ད་མཚོན་ཆ་བཀག་ཉར་མ་ལག་ཕལ་ཆེར་གཉིས་ཟེར་བ། འོ་དེ་ཚོ་ཚང་མ་རྒྱལ་སྤྱིའི་གང་ལྟར་བས་ད་བརླག་གི་མ་ལོག་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་དེ་རེད་ད་ཚོང་གི་ལྟེ་གནས་གལ་ཆེ་བོ་དེ་རེད་ད་ང་ཚོ་བས་ས་ཆ་སོ་ར་ཡང་མ་ད་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་གྲོང་ཁྱེར་གལ་ཆེ་བོ་འོ་དེ་ཚོ་ལ་རྒྱ་སྐྱེད་ཀྱི་གང་ལྟར་ད་དེ་གཏོར་སྐྱོན་ཤུགས་ཆེ་བཏང་ཉེན་ཁ་ཨ་ནི་དེ་ཚོ་ལ་གང་ལྟར་བས་ད་གང་ལྟར་ཅིག་གྱོང་གུན་ཚབས་ཆེན་སྤྲད་དེ་གང་ལྟར་བས་ད་ཅིག་ཉེན་ཁ་ཞིག་གང་ལྟར་རྒྱ་སྐྱེད་ཅིག་ཡར་ཡར་ལབ་ཀྱི་རེད་བ། འོ་དེ་འདྲའི་གང་ལྟར་བས་ད་གནས་སྟངས་འདི་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཚེ་ལ་ཨི་ཟི་རལ་གྱི་ནས་ད་ཕར་ད་ཧེ་སི་བོ་ལ་ལ་དཀའ་ངལ་རེད་ད་ཧེ་སི་བོ་ལ་གང་ལྟར་བས་ད་ཅིག་ཁ་གཏད་བཅར་བ། འོ་དེ་གང་ལྟར་ད་ཕྱོགས་གཞན་མ་ཅིག་གང་ལྟར་ད་བས་དེ་ཉེན་མཆོང་ཤུགས་ཆེ་ཤོས་རྒྱབ་ཉེན་མཆོང་ད་ག་ལ་ཉེན་མཆོང་ཤུགས་ཆེ་བོ་ཞེ་བོ་ཞིག་རྒྱབ་པ་རེད་ལ་དེ་ཡང་བས་ད་བསམ་ཚུལ་ཞིག་ཉེ་རུ་ད་དེ་ཆ་ཅིག་ཡོང་དེ་ཡོད། དེ་ཆ་དེ་ཡང་ད་དེ་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་ང་ཚོ་ག་ཟེར་དེ། ད་ལྟ་དེ་ད་ལྟ་གི་ཚུལ་ད་འདི་ཧེ་སི་བོ་ལ་དང་ཨ་ནི་ད་ལྟ་དེ་ཨི་ཟི་རལ་གཉིས་བར་གྱི་གང་ལྟར་བས་ད་ཅིག་རྙོག་དྲ་དེ་ལ་བརྟེན་བྱས་ད་ལྟ་ཨ་རི་གི་གང་ལྟར་བས་ད་ཅིག་བར་འདུམ་རྒྱག་གི་ཐབས་ཤེས་བྱས་སོང་ར། ཡང་མ་གང་ལྟར་བས་ད་དེ་དཀའ་ངལ་དེ་སེལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཤུགས་དྲག་ཞེ་བོ་གང་ལྟར་ཅིག་རྒྱག་འདུག་བ། འོ་དེ་ཤུགས་དེ་རྒྱག་པ་ནང་དེ་གང་ལྟར་ད་དེ་ཆ་ཨ་རི་དེ་གང་ལྟར་ད་ཞེད་སྣང་ཅིག་ག་རེ་ད་དེ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་ད་ལྟ་དེ་ལེ་བྷ་ནོན་ལ་ད་གྷོ་རའུན་ཝར་རྒྱག་ཉེན་ཁ་འདུག་ལ། ད་གྷོ་རའུན་ཝར་ལ་གི་ཏོག་ཙམ་ང་ཚོ་ད་བས་དེ་དམག་མི་ཁོ་རང་བཏང་ཞིག་ད་གང་ལྟར་ས་ཆ་ད་ང་ཚོ་ས་ཐོག་ཁོ་རང་ནས་ད་ལེ་བྷ་ནོན་ལ་འཛུལ་ཡག་ད་དམག་དེ་ད་དུ་གང་ལྟར་ད་དེ་ར་ཤི་ཡ་སུ་ཡུཀ་རེན་ལ་ད་དམག་རྒྱག་རུ་བ། འོ་དེ་འདྲ་གང་ལྟར་ད་རྒྱ་གར་ཡི་གང་ལྟར་ཉེན་ཁ་ཡོད་སོ་ར། ཨ་ནི་དེ་འདྲའི་གི་གང་ལྟར་ད་འཆར་གཞི་ཞིག་བཏིང་གི་ཡོད་པའི་སྒང་ལ་གང་ལྟར་ད་ད་དེ་ཆ་ཨ་རི་ཏིག་ཞེད་སྣང་ཨ་རི་ཏིག་གང་ལྟར་བས་ད་ཅིག་སེམས་འཚབ་སྤྲོ་བོ་ཅིག་གང་ལྟར་ཅིག་བྱེད་དུ་རུ་བ། འོ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་དེ་ཨི་ཟི་རལ་གྱི་ནས་གང་ལྟར་ད་ཧེ་སི་བོ་ལ་ལ་གང་ལྟར་བས་ད་ཅིག་ཁ་གཏད་བཅག་སོ་ར། ཨ་ནི་ཧེ་སི་བོ་ལ་ལ་ཁ་གཏད་བཅག་ཡ་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་ཨི་རན་གྱི་སྲས་བཞག་རྒྱུ་ཡོད་དེ་རེད། ད་དམག་མི་ཚོགས་པ་དང་གང་ལྟར་ཕར་ཨི་ཟི་རལ་གྱི་ད་ཅིག་ཁས་ལེན་ལོག་སྟངས་གང་ལྟར་ཕར་ཅིག་བྱེད་སྟངས་ཅིག་རེད་བ། འོ་དེ་ཞེ་བོ་ཞིག་གང་ལྟར་ད་ཞེད་སྣང་ཚ་བོ། ཨ་ནི་དེ་ཞེ་བོ་ཞིག་ད་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ན་དེ་ཛ་དྲག་པོ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ད་ག་ཚོད་གང་ལྟར་ད་དེ་ཨི་རན་གྱི་སྲས་བཞག་རྒྱུ་དེ་རེད། ད་གང་ལྟར་དམག་མི་ཚོགས་པ་ཚང་མ་མཉམ་དུ་གང་ལྟར་ཨི་ཟི་རལ་དམག་འཁྲུག་ཤོར་བ་ན་ཨ་ནི་དེའི་སྐབས་སུ་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ད་ཕྱོགས་ཚང་མར་གང་ལྟར་བས་ཁ་གཏད་བཅག་ཐུབ་པའི་གང་ལྟར་ད་ནུས་པ་དེ་ཡོད་ཟེར་ཏེ་ནུས་པ་ཡོད་ཙམ་མ་ཡིན་པ་གང་ལྟར་དེའི་སྒང་ལ་བས་འཆར་གཞི་ཞིག་བཏིང་གི་ཡོད་ན་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཅིག་བྱེད་དེ། དེ་ཕྱི་ད་དེ་ང་ཚོ་ད་དེ་མཐའ་མ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་དེ་མདང་དགོང་ཐོག་ད་ང་ཚོ་དེ་ད་ཉི་མ་གཉིས་ཀྱི་རིང་ལ་ད་ཨི་ཟི་རལ་གྱི་ནས་ཕེབས་ད་དེ་ལེ་པེ་ནན་ན་དེ་རེད། ད་པེ་ཁ་པར་མང་པོ་ཞིག་འབར་གས་ཐེབས་པའི་གང་ད་ཕེབས་ད་རྙོག་དྲ་བྱས་སོང་ར། ཡང་མ་དེ་རེད་གང་ད་ཕེབས་ད་དཀའ་ངལ་ཤུགས་ཆེ་བོ་ཞིག་ད་ཉི་མ་གཉིས་ཀྱི་རིང་ལ་ད་བྱས་ར་བ། འོ་དེ་གང་ད་བྱེད་སྟངས་དེ་ཕྱོགས་གཞན་མ་ཅིག་ནས་གང་ད་ད་དེ་གང་ད་རྩ་བ་ཉིད་འགྲིག་གི་མེད་སོང་ར། ཡང་མ་དེ་གང་ད་རྒྱལ་སྤྱིའི་ཁྲིམས་དང་འགལ་བ་རེད་ལ་འདི་ཡང་ཕེབས་བསམ་ཚུལ་ཞིག་ཡོད་ཡོང་གི་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ། ད་ཁ་སང་དང་གང་ལྟར་ཕེབས་ད་དེ་ད་དེ་དང་ཚོ་སྐད་ཆ་བཤད་དེ་ཁ་པར་དུ་འཐོར་སྐབས་སུ་དེ་ད་དེ་ཧེ་སི་བྷོ་ལ་གི་ཚོགས་མི་ལ་གང་ལྟར་ཕེབས་རྨས་སྐྱོན་དང་ཁོ་ཚོ་ལ་དཀའ་ངལ་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་མི་མང་དཀྱུས་མ་མང་པོ་ཡང་གང་ལྟར་མི་མང་ཉེས་པ་མེད་རྒྱུ་མང་པོ་ལ་གང་ལྟར་ཕེབས་དཀའ་ངལ་མང་པོ་ལ་གང་ལྟར་ཕེབས་རྨས་སྐྱོན་དེར་ཕོག་འདུག་དེ་རྨས་སྐྱོན་དེ་རང་གི་གནས་ལ་བཤད་པ་ནང་ལྟར་གི་མང་པོ་གི་མིག་ད་འཕྲོ་བརླག་འགྲོ་སོང་ར། མང་པོའི་གང་ལྟར་དབང་པོ་ལ་གང་ལྟར་ཕེབས་ད་རྐྱེན་ཤུགས་ཆེ་བོ་ཞིག་སྤྲད་ར་བ། འོ་དེ་འདྲའི་གི་གནས་སྟངས་ལ་གཞིགས་བྱས་གང་ལྟར་ཨི་ཟི་རལ་གི་བྱེད་སྟངས་ད་ལྟ་ད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་དེ་འདྲའི་གང་ལྟར་ཕེབས་ད་ཅིག་འགྲེལ་བརྗོད་བྱས་སོང་ར། དེ་འདྲའི་གི་འགྲེལ་བརྗོད་ཙམ་མ་ཡིན་པ་ད་གང་ལྟར་དེ་གི་བྱེད་སྟངས་དེ་ག་ལ་གང་ལྟར་ད་དེ་གང་ལྟར་ད་དེ་རྒྱལ་སྤྱིའི་ཚོགས་པ་སོགས་ར་ཡང་མ་གང་ལྟར་ད་རྒྱལ་སྤྱིའི་གི་མི་མང་མང་པོ་དེ་ལ་གང་ལྟར་རྐྱེན་བྱས་དེ་ལ་གང་ལྟར་ད་ཅིག་མ་བདེ་བའི་ཡང་དེ་འདྲའི་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་ར་གང་ལྟར་བསྟན་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེ་རིང་དེ་དང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས། ད་དེ་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་འདུག་དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་ཚོ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་དེ་ད་ལྟ་མདང་དགོང་རང་དང་དུ་དེ་སྤྱི་ཟླ་9པའི་དེ་ད་ཚེས་18ཀྱི་ཉིན་དེ་ལ་ད་ལྟ་ཡང་དེ་ད་ལྟ་དེ་ཡུཀ་རེན་གྱི་ངོས་ནས་ད་ལྟ་ར་ཤི་ཡའི་དེ་ད་ང་ཚོ་མཚོན་ཆ་ཉར་ས་གི་མཛོད་ཁང་ཞིག་ལ་ད་ཕེབས་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་། དེ་རེད་གང་ལྟར་ཕེབས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་དེ། ཨ་ནི་ད་དེ་ད་ང་ཚོ་དེ་མཚོན་ཆ་ཉར་ས་དེ་ཡང་ད་ང་ཚོ་དེ་ར་ཤི་ཡའི་ས་ཁུལ་དེ་ད་ཏི་ཝེར་ལབ་མཁན་དེ་རེད་གང་ལྟར་ཕེབས་ཅིག་ས་ཁུལ་རུ་བ། འོ་དེ་གི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད་གང་ལྟར་ཕེབས་མཛོད་ཁང་ཞིག་གང་ལྟར་ཅིག་གང་ལྟར་ད་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་བྱས། ད་དེ་གི་གཏོར་སྐྱོན་དང་རྦད་དེ་གང་ལྟར་ད་ཅིག་ཞེད་སྣང་ཚ་བོ་ཡོད་དམ་མེད་གང་ལྟར་ད་ཕེབས་ང་ཚོ་པར་གི་བཟོ་ར་ཨ་ནི་དེ་རེད་གང་ལྟར་ཕེབས་བརྙན་ཐུང་སོགས་ཤིག་གང་ལྟར་ཞིག་མཐོང་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཕེབས་ན་རྦད་དེ་དུ་བ་ཞེ་པོ་ཞིག་གནམ་སྒང་ལ་འཐེན་འདུག་རྒྱུ་ཡིན་པ་གང་ལྟར་མེ་ཞེ་པོ་ཞིག་འབར་ཏེ་དེ་རེད་གང་ལྟར་ཕེབས་ད་ཅིག་བརྙན་ཐུང་དང་པར་དེ་གང་ལྟར་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་མདང་དགོང་དེ་ད་ཡུཀ་རེན་དེ་གང་ལྟར་ཕེབས་ཡང་དེ་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཞིག་ཨ་ནི་ད་དེ་གི་གཏོར་སྐྱོན་དེ་ཙམ་མ་ཡིན་པར་ག་ད་ད་མདང་དགོང་ང་ཚོ་ཚེས་ད་18ཀྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ད་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་ས་ཁུལ་ད་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ར་ཤི་ཡའི་ག་ད་དམག་སྒར་གྱི་བཟོ་ར་ཡང་མ་དེར་ད་ག་ད་ར་ཤི་ཡའི་དེར་ད་དམག་མི་ལ་སྦྱོང་བརྡར་སྤྲད་ས་དེར་ཡང་སྦྱོང་བརྡར་སྤྲད་ས་དེར་ག་ད་ཕེབས་དམག་སྒར་ཅིག་ཡང་དེར་གཏོར་སྐྱོན་ཤུགས་ཆེ་བོ་དེར་བཏང་ཡོད། དེར་ག་ད་ཕེབས་གནས་ཚུལ་ཨ་ནི་དེ་འདྲའི་ག་ད་ཕེབས་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་གཏོར་སྐྱོན་ནང་ལ་ག་ད་ར་ཤི་ཡའི་དམག་མི་ཕལ་ཆེར་50དེར་ག་ད་ཕེབས་ཡང་བསད་ཡོད་པའི་དེར་ཡང་གནས་ཚུལ་ཞིག་ག་ད་ཅིག་ཐོན་ཏེ། ཨ་ནི་ད་དེ་ཡིན་ད་ད་མདང་དགོང་ད་ར་ཤི་ཡ་ལ་གང་ལྟར་ར་ཤི་ཡ་དེ་རེད་ད་ཕེབས་དམག་སྒར་ལ་གང་ལྟར་ད་གཏོར་སྐྱོན་བཏང་ཡ་གང་ལྟར་ད་དེ་མཚོན་ཆ་དེ་ད་གང་ལྟར་དེ་ཨ་རི་གིས་བཏང་རྒྱུ་དེ་རེད་ད་གང་ལྟར་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་ཚོ་ཧའི་མར་ལབ་མཁན་རེད་བ། འོ་དེ་གང་ལྟར་ད་བེད་སྤྱོད་བྱས་རྗེས་ཨ་ནི་གང་ལྟར་ཕེབས་ད་ཅིག་གཏོར་ཡོད་དེ་རེད་ད། གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་ཡིན་ན་དེ་གི་གནས་ཚུལ་ཡང་དེ་ད་ག་ཟེར་དེ་ག་ཚོད་ཡང་བདེན་པ་ཡིན་མིན་དེ་ད་གསལ་བོ་ཞིག་གས་མི་འདུག་རོ། ད་དེ་ག་རེ་ཟེར་ན་དེ་ད་ར་ཤི་ཡ་གཞུང་གི་ཡང་ཕེབས་དེ་འདྲ་གི་ད་ཅིག་གསལ་བསྒྲགས་སོགས་ལ་ཡང་དེ་འདྲ་ག་ད་ཕེབས་ཁོ་ཚོ་ཅིག་གསལ་བཤད་སོགས་ལ་ཅིག་གས་ཅིག་བྱེད་ཀྱི་མི་རོ། ད་གང་ལྟར་དེ་ད་གང་ལྟར་གལ་སྲིད་ངའི་གནས་ཚུལ་གྱི་ཡང་དེ་བདེན་པ་འདྲ་ཡིན་པ་ན་ཨ་ནི་ད་གང་ལྟར་དེ་ད་ལྟ་ཡུཀ་རེན་གྱི་དམག་མི་ཁྱེར་ནས་ད་ལྟ་ཨ་རི་གི་མཚོན་ཆ་དེ་འདྲ་ཧའི་མར་བེད་སྤྱོད་བྱས་དེ་རེད། ད་ར་ཤི་ཡའི་གང་ལྟར་ད་དམག་སྒར་ལ་གཏོར་སྐྱོན་བཏང་སྟེ་ཕལ་ཆེར་ད་ལྟ་དེ་ཐེངས་མ་གཉིས་པ་གསུམ་པ་རུ་ཆགས་ཀྱི་ཡོད་རེད། ད་དེ་གང་ལྟར་ཁ་སང་དུ་ཡང་ཅིག་དེ་རེད་གཏོར་སྐྱོན་བཏང་བྱས་ད་ཕེབས་ཡང་དེ་ཁ་ལོ་ད་དེ་དམག་མི་སྦྱོང་བརྡར་བྱས་ཏེ་ག་དེ་དམག་མི་མང་པོ་སྲོག་ཤོར་སོང་ར། དེ་མ་ཐག་ག་དེ་ཕེབས་ཡང་ད་དཀའ་ངལ་ཤུགས་ཆེ་བོ་སྤྲད་ཡོད་དེ་ག་དེ་ད་གནས་ཚུལ་ཅིག་ཁ་སང་དུ་བ་བདེན་པ་འོ་དེ་བདེན་པ་ནང་དེ་ག་དེ་ད་ཡང་ད་ལས་དེ་ན་ག་དེ་བདེན་པ་ན་ཨ་ནི་དེ་ཡང་དེ་ག་ལ་གང་སང་བས་དེ་ཁ་ལོ་ད་ཡུཀ་རེན་ལ་ཡང་ཅིག་ད་གང་ད་རྒྱལ་ཁ་ཐོབ་མཁན་མ་ག་དེ་ད་ཁེ་བཟང་རག་རྒྱུ་རོགས་ཅིག་ག་ད་ཅིག་ཆགས་དེ། དེ་ཤ་དེ་ཡིན་དུས་ང་ཚོ་དེ་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་དེ་ད་མདང་དགོང་ད་ང་ཚོ་དེ་ཡུཀ་རེན་གྱི་དེ་ད་དམག་དཔོན་ཞིག་ན་ཕེབས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱེད་རེད། ད་དེ་གང་ད་ད་ད་ལས་ད་ད་ཡུཀ་རེན་གྱི་དེ་ར་ཤི་ཡ་ས་ཁུལ་དེ་ད་ཁ་སང་དེ་ད་ཁ་ང་ཚོ་ཕར་རྒོལ་སུ་རང་ག་ད་ཕེབས་ན་ག་ད་ད་བཙན་འཛུལ་ཤུགས་ཆེ་བོ་ཞིག་ག་ད་ཅིག་བྱེད་རེད་བ། འོ་དེ་གི་བཙན་འཛུལ་ནང་ད་ད་དེ་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡ་ས་ཁུལ་ཕལ་ཆེར་100ལས་བརྒལ་བ་ཞིག་ག་ད་ཕེབས་ད་ཅིག་ས་ཟེར་བ། འོ་དེ་གི་ས་ཁུལ་ད་ད་དེ་ར་ཤི་ཡ་ཚུར་ལེན་ཆེད་དུ་གང་ལྟར་ཕེབས་ནས་ད་ཚུར་རྒོལ་ཞིག་འགོ་བཙུགས་པའི་ཟུར་ཉི་མ་གང་ལྟར་ཕེབས་ནས་གང་ལྟར་ཤུགས་ཆེ་བོ་ཞིག་འཛིང་ངེས་བྱས་ད་ཅིག་ད་གང་ལྟར་མདང་དགོང་དང་གང་ལྟར་འགོ་འདྲ་བོ་ཞིག་ཁ་སང་དང་འགོ་འདྲ་བོ་ཞིག་གང་ལྟར་ཅིག་བཙུགས་སོང་བ། འོ་དེ་གང་ལྟར་ཚུར་རྒོལ་དེ་ད་ལྟའི་ཆ་ལ་ཕེབས་ཡང་ད་ཡུཀ་རེན་གྱི་དམག་མི་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ བཀག་བསྡད་ཡོད་ཟེར་བ། ཨ་ནི་བཀག་ཙམ་མ་ཡིན་པ་ད་གང་ལྟར་དེ་གི་ཚུར་རྒོལ་དེ་གི་ད་ག་ཟེར་དེ་ཡུཀ་རེན་གྱི་དམག་མི་ངོས་ནས་ཟ་རྒྱུ་དེ་ར་ཤི་ཡའི་ས་ཁུལ་ཅིག་ཚུར་ཅིག་གོ་ནས་གང་ལྟར་ལེན་ཐུབ་ཀྱི་ཡོད་དེ་འདྲ་ཡང་ཐུབ་ཀྱི་མེད་ཡོད་དེ་འདྲ་ཡང་ཕེ་གང་ལྟར་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་དུ་བ། འོ་དེ་ཤུལ་ལ་ད་གང་ལྟར་ད་ལྟ་དེ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཕེ་ད་ཅིག་ར་ཤི་ཡའི་ས་ཁུལ་ཀར་སི་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་ཕར་ཤུགས་ཆེ་བོ་འཛིང་ཡ་སོགས་ར་ཡང་མ་གང་ལྟར་ཕེ་ནས་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བཀག་བསྡད་པ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཐུབ། དེ་ཆ་དེ་ཡང་ང་ཚོ་ཁ་ཟེར་དེ་ད་ལྟ་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ལྟ་དེ་ད་ལྟ་ང་ཚོ་དེ་ད་ལྟ་ཁ་སང་དུ་བ་ནས་འགོ་བཙུགས་བྱས་ད་ད་ལྟ་དེ་ཨ་རི་གི་འགོ་ཁྲིད་པའི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ད་ཕར་ད་ཡུཀ་རེན་ལ་ད་ལྟ་གང་ལྟར་ཁོང་ཚོ་གི་བཏང་རྒྱུ་དེ་རེད། ད་ཕར་ད་ཐག་རིང་པོ་ལ་ཕེབས་ཐུབ་མཁན་མཚོན་ཆ་དེ་ཚོ་ད་ལྟ་ར་ཤི་ཡའི་ས་ཁུལ་འདྲ་མ་འདྲ་དེ་རེད། ད་བེད་སྤྱོད་བྱེད་ཆོག་ཡ་གང་ལྟར་ཆོག་མཆན་སྤྲད་ཀྱི་ཡོད་དེ་གང་ལྟར་བས་ད་གླེང་སློང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱུང་སོང་། འོ་དེ་བྱུང་བ་ན་ད་ལྟ་གང་ལྟར་མདང་དགོང་ད་ལྟ་ང་ཚོ་དེ་ཨ་རི་གཞུང་གི་གང་ལྟར་བས་ད་ཅིག་གསལ་བསྒྲགས་ཤིག་དང་ཁ་ཤས་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་གཞུང་ནས་ད་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་གང་ལྟར་དེ་ད་ལྟ་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་ཕར་ར་ཤི་ཡའི་ས་ཁུལ་ལ་གཏོར་གི་གང་ལྟར་རྒྱུ་མཚན་དམིགས་ཡུལ་ཨ་ནི་རྒྱབ་ལོགས་ཀྱི་གང་ལྟར་བས་ད་འཆར་གཞི་ག་རེ་ག་རེ་ཡོད་མེད་སྒང་ལ་གང་ལྟར་བས་ད་ཅིག་ལྟ་དེ་གི་བཟོ་འདྲ་ཡང་མ་དེ་སྒང་ལ་གང་ལྟར་བས་ད་ཅིག་ད་ལྟའི་ཆ་ལ་ཁ་ལོ་ད་ཅིག་ད་གང་ལྟར་ཉམས་ཞིབ་སོགས་གང་ལྟར་བྱེད་བསྡད་ཡོད་ལ་འདི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་རུ་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ག་ཚོད་དེ་འདྲ་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ན་ཨ་ནི་དེ་ཡུཀ་རེན་ལ་ཁེ་བཟང་ག་རེ་ཡོད་རེད། ཡུཀ་རེན་ལ་གང་ལྟར་བས་ད་ཅིག་དམིགས་བསལ་གང་ལྟར་བས་ད་ཅིག་རྒྱལ་ཁ་ཅིག་ག་རེ་ཐོབ་ཡོད་ཟེར་བ། འོ་དེ་ཚོ་སྒང་ལ་གང་ལྟར་བས་ད་ཨ་རི་གིས་ཉན་བཤད་བྱས་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་ལྟ་རུ་ལྟ་རུ་བསྡད་ལ་འདི་གང་ལྟར་བས་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་བྱེད་རུ་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ག་ཟེར་འདི་གང་ལྟར་ད་དེ་ཨ་རི་ཁྱེད་ན་ད་དེ་བཏང་ཡག་གང་ལྟར་བས་ཅིག་འཆར་གཞི་བཏིང་གི་བཟོ་འདྲ་ཨ་ནི་དེ་བཏང་ཡག་གང་ལྟར་བས་ད་ཅིག་བསམ་བློ་ཞིག་ག་ལ་ད་དེ་གི་ཆོག་མཆན་དེ་སྤྲད་གང་ལྟར་བས་ད་ཅིག་བསམ་བློ་ཞིག་བཏང་གི་ཡོད་དེ་རེད། ཡང་བས་ད་གནས་ཚུལ་བཟོ་འདྲ་ཅིག་ཐོན་འདུག་དེ་ཕྱི་ད་དེ་ནང་དུ་ཁ་ཟེར་དེ་ད་ལྟ་མཐའ་མ་ད་མཐའ་མ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་ཐོག་ད་ང་ཚོ་དེ་ནེ་ཊོ་གི་ད་ལྟ་འགོ་ཁྲིད་ཞིག་ངོས་ནས་ད་གང་ལྟར་ད་ལྟ་གི་ཟེར་ལ་ད་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་ད་ཡུཀ་རེན་ལ་ད་དེ་གི་ཆོག་མཆན་དེ་སྤྲད་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་བས་ད་རེ་སྐུལ་བཟོ་འདྲ་འདི་རེད། གང་ལྟར་བས་ད་ཅིག་གནོན་ཤུགས་སོགས་ཤིག་གང་ལྟར་ཁོ་རང་ཅིག་སྤྲད་རེད་བ། འོ་དེ་གང་ལྟར་ད་རེ་སྐུལ་དེ་གང་ལྟར་ད་གནོན་ཤུགས་སྤྲད་དེ་གང་ལྟར་ད་ར་ཤི་ཡའི་གཞུང་གི་གང་ལྟར་སྐྱོན་བརྗོད་ཞེ་པོ་བྱས་བཟོ་འདྲ་ཡང་མ་དེ་གང་ལྟར་བས་ད་ཅིག་ཁ་ལོ་ད་གང་ལྟར་ད་ཅིག་མ་བདེ་བའི་དེར་རྣམ་འགྱུར་ཞེ་པོ་ཅིག་གང་ལྟར་ཅིག་སྟེང་དུ་བསྟན་རྡོག་རྡོག་གང་ལྟར་ད་མདང་དགོང་ད་ད་ནེ་ཊོ་གི་འགོ་ཁྲིད་གང་ལྟར་ད་སྐད་ཆ་བཤད་སྟངས་དེ་བས་དེ་འགན་མ་འཁུར་གི་སྐད་ཆ་ཡང་མ་ཁ་ལོ་ད་བས་དེ་ད་བསམ་བློ་མ་བཏང་གང་ལྟར་ད་དེ་སྐད་ཆ་འདྲ་བོ་ཅིག་རེད་ལ་འདི་གང་ལྟར་བས་ཅིག་སྐྱོན་བརྗོད་བཟོ་འདྲ་འདི་གང་ལྟར་བས་ཅིག་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཏེ། འོ་ལགས་སོ། ད་དེ་རིང་ཕར་ཞིག་དང་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེད། དེང་དུས་དང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་ཡང་འདི་ད་སང་ཉིན་གནངས་ཉིན་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་དེ་འདྲའི་བརྙན་ཐུང་དེ་ལ་བཟོ་གི་ཡང་ཚང་མས་ཅིག་གཟིགས་རོགས་བྱེད་ན། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།